བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་ནོར་བུ་ཟེར་གྱི་ཡོད། ང་ས་གནས་སྦོག་སུ་ནས་ཡིན། ཨ་ནི་དེ་རིང་འདི་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་རྒྱུ་མཚན་འདི། ཨ་ནི་ད་ལྟ་སྤྱི་ཟླ་3་པའི་ནང་ལ་ཡ་ད་ཅིག་གི་ང་ཚོ་གྲོས་ཚོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ད་སྤྱི་ཟླ་3་པའི་ནང་ལ་ཚོགས་ཀྱི་ཡོད་རེད་བ། དེའི་ཐོག་ལ་ངེད་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡས་ཅིག་ཡིན། ད་ཚང་མས་མཁྱེན་གསལ་རེད། ཨ་ནི་སྔོན་མ་གྲོས་ཚོགས་སྐབས་16་པའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་གསུམ་ཆ་གཉིས་ལས་མང་ང་ཨ་ནི་སྤྱི་འཐུས་མི་གྲངས་31་གིས་ཨ་ནི་འདུག་སེ་བྱས། སྦྱང་བཤད་གནང་ཕར་ཚུར་བཀའ་མོལ་གནང་བྱས་ད་ཐག་བཅད་པའི་ཨ་ནི་གྲོས་ཆོད་བཞག་བྱས་ཨ་ནི་ཡིག་ཆ་ཨང་ཀི་39་པ་ཞིག་འདུག་བཞག་གནང་བ་རེད། འདི་བཞག་པ་གཞིར་བཟུང་ཨ་ནི་ཁྲིམས་ཞིབ་པ་གསུམ་མར་གནས་སྤོས་བཏང་བ་རེད། ཡིན་པ་ཡིན་ན་ཡང་བར་དུ་ཅིག་ལ་ཨ་ནི་ཟུར་པ་ཁ་ཤས་ཅིག་ཡར་བཞེངས་བྱས་ཨ་ནི་འདི་གས་འདི་ཡིན་ད་ཅིག་གི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་གྲོས་ཆོད་འདི་ཏག་ཏག་བསྡད་ཡོད་མ་རེད་བྱས་ཙང་ཨ་ནི་ཡང་ཁོང་ཚོ་གིས་ཁྲིམས་ཞིབ་པ་འདི་གས་འདི་བསྐྱར་དུ་ཡར་ཁྲིམས་ཁང་ནང་ལ་ཡར་འདུག་ལེན་ཡོད་རེད། ཨ་ནི་ཁོ་རང་ཚོ་ཁྲིམས་ཁང་ཁྲིམས་དཔོན་གསུམ་རེ་ཕེབས་ཡོད་རེད། ཨ་ནི་འདི་ལ་ང་ཚོ་རྒྱ་ཆེ་མི་མང་ད་མང་ཆེ་བ་ཞིག་གིས་མོས་མཐུན་གནང་གི་ཡོད་མ་རེད། ད་ང་ཞིག་ང་གུས་པ་ང་རའི་ངོས་ནས་མོས་མཐུན་རྩ་བ་ཉིད་ནས་མེད། ཨ་ནི་ད་ད་རིང་ཞུ་བའི་དེ་ལ་ཡ་ཨ་ནི་དེ་སྤྱི་ཟླ་3་པའི་ནང་ལ་ཡ་རྣམ་པ་ཚོ་ཚོགས་གནང་གི་ཡོད་རེད། སྐབས་17་པའི་ད་ཅིག་གྲོས་ཚོགས་ཚོགས་གནང་གི་ཡོད་རེད། དེའི་ཐོག་ལ་སྤྱི་འཐུས་རྣམ་པ་ལྷན་རྒྱས་ཚོ་གིས་གྲོས་ཆོད་ཨང་ཀི་39་པ་དེ་ལ་ཡ་དཔེ་གང་ལྟར་ཅིག་གི་ཐུགས་ཐག་ཡག་པོ་ཅིག་བཅད་རོགས་གནང་། དེ་མ་བྱས་པ་ཡིན་པས་ན་མ་འོངས་པ་ལ་རྣམ་པ་ཚོས་ཡང་གྲོས་གཞི་གྲོས་འཆར་དེ་འདྲ་ཐོག་ལ་ཡ་ཨ་ནི་ཐུགས་ཐག་གཅོད་པའི་གྲོས་ཆོད་བཞག་པ་དེ་གས་དེ་ལ་ཡང་ཟུར་པ་དེ་ཚོ་ཡར་བཞེངས་བྱས་འདི་འགྲིག་མི་འདུག་འདི་མ་རེད་འདི་འདྲ་རེད་ཟེར་བྱས་ཡང་ཁྱེད་རང་ཚོ་ལ་ཡ་དཔེ་ག་རེ་ཟེར་དགོས་རེད། དཔོན་པོ་གོ་ལ་དཔོན་པོར་ཕེབས་པ་ཡིན་ན་ཨ་ནི་དེ་ཡོང་ཡ་རྩ་བ་ཉིད་ཡོད་མ་རེད། དེ་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྣམ་པ་ཚོ་དེ་ལ་ཡ་ཨ་ནི་ང་ཚོས་ཀྱི་ད་རྒྱ་ཆེ་མི་མང་ཚོས་ཀྱི་ཡིད་ཆེས་བློས་འགེལ་བྱས་བྱས་ཨ་ནི་འོས་ཤོག་ཕུལ་བ་བྱས་ཨ་ནི་ཁྱེད་རང་ཚོ་ལ་ཕར་དབང་ཆ་ཕུལ་བ་དང་དེ་གས་དེ་ལ་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ད་རྩིས་མེད་རྡོག་རོལ་འགྲོ་ཡ་དང་ཨ་ནི་རྣམ་པ་ཚོ་གི་ཆེ་མཐོང་དང་ནི་གྲོས་ཚོགས་ཀྱི་ཆེ་མཐོང་དེ་དེ་ལ་ཨ་ནི་དཔེ་ཉམས་རྒུད་འགྲོ་ཡ་ཉེན་ཁ་ཆེན་པོ་སོང་ཙང་དེའི་ཐོག་ལ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ཨ་ནི་དཔེ་ད་ཐུགས་ཐག་ཡག་པོ་བཅད་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ནས་གྲོས་ཆོད་ཨང་39་པ་དེ་ཨ་ནི་འཐུས་མི་དཔེར་ན་གཅིག་གི་སྤྱི་འཐུས་མི་གྲངས་31་དེ་དུས་ཙམ་ནས་ཨ་ནི་བརྒྱ་ཆ་བགོས་པ་ནི་བརྒྱ་ཆ་75་ཆགས་ཀྱི་ཡོད་རེད། ད་ནི་ད་ནང་བཞིན་དཔེར་ན་གསུམ་ཆ་གཉིས་ལས་མང་བ་ཆགས་ཀྱི་ཡོད་རེད་བ། དེའི་ཐག་གཅོད་དེ་ནོར་ཡོད་པ་ཡིན་ན་དེ་ཐག་གཅོད་རེད། ནོར་མེད་ན་དེ་ཐག་གཅོད་རེད། དེ་ཤོག་གུ་དཀར་པོའི་སྒང་ལ་སྣག་ཚ་ནག་པོ་བྲིས་དུས་དེ་གས་དེ་ཨ་ནི་ད་དཔེར་ན་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡང་འཁོད་པ་ནང་བཞིན་ཨ་ནི་དེ་གས་དེ། གྲོས་ཆོད་དེ་བཞག་པ་དེ་ཨ་ནི་གསུམ་ཆ་གཉིས་སྒང་ལ་བཞག་པ་དེ་ལ་ཨ་ནི་དེ་ཨ་ནི་འཕོ་འགྱུར་འགྲོ་ཡ་ད་དེ་འདྲ་དེ་ཡོད་མ་རེད། ད་ན་ད་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ཨ་ནི་དེ་གྲོས་ཆོད་དེ་ནོར་ཡོད་ན་གྲོས་ཆོད་རེད། ནོར་མེད་ན་གྲོས་ཆོད་རེད། དེ་ལ་ཡ་ཨ་ནི་བརྩི་འཇོག་གནང་རོགས་གནང་། ཨ་ནི་དེ་ཐོག་ལ་བས་ཚང་མས་ཀྱི་ག་རེ་ཟེར་དགོས་རེད། ཐུགས་ཐག་ཡག་པོ་ཅིག་བཅད་རོགས་གནང་ཞེས་ཞུ་བ་ཡིན། ཨ་ནི་དེ་ཆབས་ཅིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་ཡོད་རེད། འོ་དེ་ལ་ང་རང་འབོད་སྐུལ་ཅིག་ཞུ་བར་བཅར་བ་ཡིན། འབོད་སྐུལ་དེ་ག་རེ་ཡིན་ལབ་ན་གྲོས་ཆོད་ཨང་39་དེ་ཨ་ནི་འཕྲལ་དུ་འཛིན་སྐྱོང་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་བར་བཅར་བ་ཡིན། ཡིན་གཅིག་མིན་གཅིག་ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་པའི་མིང་ལ་དགེ་ལེགས་དོན་གྲུབ་ཟེར་གྱི་ཡོད། ཨོ་སོ་སོ་བསྡད་ས་ཨ་ནི་སི་ཀིམ་འབྲས་ལྗོངས་ལ་ཡིན། ད་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་འགྲོ་དེ་གང་ཡིན་པ་ཟེར་བ་དེ་ན། ང་རང་ཚོ་ཨ་ནི་ཅིག་སྐབས་17་པའི་ཨ་ནི་སྤྱི་ཟླ་3་པའི་གྲོས་ཚོགས་དེ་ཨ་ནི་ད་ཅིག་ཚོགས་ཡས་ཀྱི་དུས་ཚོད་སླེབས་པ་ཡིན་པ་སོང་ཙང་། ང་རང་ཚོ་ཨ་ནི་ཅིག་གི་སྐབས་16་པའི་གི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཅིག་གི་གྲོས་གཞི་གྲོས་འཆར་འཁྱེར་བྱས་ཨ་ནི་ཡིག་ཆ་ཨང་39་པ་དེ་གཏན་ལ་འཁེལ་བྱས་ཨ་ནི་ཨོ་ད་ཅིག་ད་ལྟའི་ཆ་ལ་ཡ་ཅིག་གི་ཨ་ནི་ཨོ་གྲོས་ཚོགས་ནང་ལ་ཐག་གཅོད་མ་བྱུང་བ་བྱས་གཙང་མ་མ་བྱུང་བ་བྱས་དེ་འདྲ་ལྷག་བསྡད་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཨ་ནི་ཅིག་གི་སྤྱི་འཐུས་རྣམ་པ་ཡོངས་ལ་འབོད་སྐུལ་ཞུ་ཡ་ཅིག་ལ། ཨ་ནི་ད་ལན་སྤྱི་ཟླ་3་པའི་ནང་གྲོས་ཚོགས་ཀྱི་ཚོགས་པའི་སྐབས་སུ་ཡིན་གཅིག་མིན་གཅིག་ཨ་ནི་ཅིག་ཡིག་ཆ་ཨང་39་པའི་དེའི་སྒང་ལ་ཅིག་ཨ་ནི་བགྲོ་གླེང་གནང་བྱས་ཨ་ནི་ཐག་གཅོད་གཙང་མ་ཞིག་གནང་རོགས་གནང་ཟེར་ལབ་ནི། སོ་སོ་བོད་པ་དཀྱུས་མ་ཡིན་པའི་ཆ་ནས་ཨ་ནི་ཅིག་ཨ་ནི་ཀ་རྡོར་སྒང་གསུམ་གྱི་བོད་མི་ཡོངས་ཀྱི་ཚབ་བྱས་བྱས་ཨ་ནི་འབོད་སྐུལ་ཞུ་ཡའི་འདོད་པ་བྱུང་སོང་། འདིའི་རྐྱེན་པས་ད་ལྟའི་ཆ་ལ་ང་རང་ཚོ་ནི་སྤྱི་ཚོགས་ནང་ལ་ཤོག་ཁག་གཉིས་འདྲ་ཞིག་ཆགས་བསྡད་ཡོད་རེད། སྟབས་མ་ལེགས་པ་ཅིག་ལ། དེ་འདྲས་མ་སོང་ཙང་ནི་ཡིག་ཆ་ཨང་39་པ་དེ་ཨ་ནི་ཅིག་སྐབས་16་པའི་གི་གྲོས་སྤྱི་འཐུས་རྣམ་པའི་གི་གཏན་ལ་ཕབ་པའི་གི་ཨ་ནི་ཅིག་གི་གྲོས་གཞི་གྲོས་འཆར་ཆགས་བསྡད་ཡོད་རེད། འདི་གཙང་མ་བཟོ་བ་འདྲ་ཅིག་ཡིན་པ་འདྲ་ཅིག་ན། ཨ་ནི་སྐབས་17པའི་སྐབས་སུ་ད་ནི་ཨ་ནི་ཅིག་ང་རང་ཚོ་སྤྱི་འཐུས་ག་ས་དེ་བཀའ་ཤག་ཡིན་ནའི་བཀའ་ཤག་ལྷན་ཁང་ནང་ལ་ཅིག་ཨ་ནི་བཀའ་བློན་འདེམས་མ་ཐུབ་པ་དང་ཨ་ནི་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཅིག་ཨ་ནི་མང་མོས་དང་སྤྱི་མོས་ཡོང་མ་ཐུབ་པའི་གི་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་པ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་ཡིག་ཆ་ཨང་39པ་གི་དེའི་སྟེང་ལ་ཡ་ཅིག་རྣམ་པ་ཚོ་གིས་བགྲོ་གླེང་གནང་རྗེས་ཨ་ནི་གསལ་པོ་དང་གཙང་མ་ཅིག་བཟོས་ཐུབ་པ་ཞིག་གནང་རོགས་གནང་ཟེར་ལབ་ནས། འོ་དེ་འདྲའི་ཞིག་འབོད་སྐུལ་ཞུ་འདོད་བྱུང་སོང་། ལགས་སོ། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། བཀྲ་ཤིས་བདེ་ལེགས། ང་ཚེ་རིང་བསོད་ནམས། བལ་ཡུལ་འཕགས་ཤིང་གནས་སྡོད། ད་རིང་འདི་བརྙན་ཐུང་ནང་ལ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་འདི། སྐབས་16པའི་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་ཨང་39འདི་ངེས་པར་དུ་ད་ལན་ཕྱི་ཟླ་3པའི་ནང་འཚོགས་རྒྱུ་ཡིན་པ་འདི། སྤྱི་འཐུས་གྲོས་ཚོགས་ནང་ལ་ངེས་པར་དུ་གཙང་སེལ་གཙང་མ་དང་གསལ་བོ་ཅིག་བཟོ་རོགས་གནང་ལབ་བྱས་གྲོས་ཚོགས་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ། གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་པ་འདི་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ད་རིང་འདི་ངེད་ཀྱི་ཨ་ནི་སྤྱི་འཐུས་སྐབས་17པའི་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་ད་འབོད་སྐུལ་ཅིག་ཞུ་ཡས་འདུག་ད་ད་ལྟ་སྐབས་17གྱི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཀྱི་ཡོད་རེད། ཉི་མ་ཁ་ཤས་ཤིག་འདུག་ད་ད་རིང་འདི་གི་ནང་ལོགས་ལ་ཡ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ད་དོན་ཆེན་གལ་ཆེ་རྩིས་བྱས་རྣམ་པ་ཚོ། ངེད་ཀྱི་ལག་གཉིས་ཀྱི་ཐལ་མོ་སྦྱར་ནས་ཞུ་ཡས་ཅིག་ལ། ད་རིང་འདི་གི་ཨ་ནི་ང་རང་ཚོ་གི་དོན་ཚན་39འདི་གྲོས་ཆོད་བཞག་པའི་འདི་རེད་བ། ད་འདི་སྒང་ལ་ཡིན་གཅིག་མིན་གཅིག་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོ་གི་བགྲོ་གླེང་འདི་སྒང་ལ་ཡིན་གཅིག་མིན་གཅིག་གནང་དགོས་ཡོད། ད་རིང་གནད་དོན་གལ་ཆེ་ཤོས་གཅིག་དེ་ཆགས་ཀྱི་ཡོད་རེད། ང་ཚོའི་གི་རྩ་དོན་འདི་གཅིག་བྱས། གཉིས་པ་འདི་ད་ལྟ་གྲོས་ཆོད་བཞག་བཞག་རྒྱུ་གྲོས་ཆོད་39འདི་ང་རང་ཚོ་ཡང་ན་ད་འདི་གཙང་མ་ཅིག་མ་བཟོས་པ་ཡིན་ན། འདི་འཛམ་བུ་གླིང་འདི་གི་ནང་ལོགས་ལ་སའི་གོ་ལ་འདི་གི་ནང་ལ་གནས་བསྡད་རྒྱུ་གི་ཧ་ལམ་ཅིག་ད་དམར་ཤོག་རྒྱལ་ཁབ་དེ་མར་བཞག་ཞུ་རོ། རྒྱ་མི་ཀོ་རི་ཡ་རོ། འདི་གའི་ཕར་བཞག་ཞུ། དེ་མ་ཡིན་པའི་གི་འཛམ་བུ་གླིང་གི་གནས་པའི་གི་ད་ཚང་མ་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་དགོས་ཟེར་གྱི། ག་རེ་བྱས་ནས་བཤད་བསྡད་ཡོད་ཟེར་ན་ཁ་རྒྱུན་ནང་ལ། འཛམ་བུ་གླིང་འདི་རོ་སའི་གོ་ལ་འདི་གི་ནང་ལོགས་ལ་ཁྲིམས་ཀྱི་འོག་གི་གནས་བསྡད་ཀྱི་ཡོད་རེད། དམངས་གཙོ། ང་རང་ཚོ་གི་དམངས་གཙོ་གཞི་རྩའི་གི་དམངས་གཙོ་གི་ཐོབ་ཐང་འདི་ཁྲིམས་ལུགས་ཀྱི་འོག་ལ་འགྲོ་བྱས། མང་མོས་ཀྱི་ཐག་གཅོད་འདི་ལ་དམངས་གཙོ་ཟེར་བ་རེད། ད་མང་མོས་ཀྱི་ཐག་གཅོད་བྱེད་བཞག་རྒྱུ་འདི་ཐག་གཅོད་མ་ཐུབ་པ་ཡིན་ན་འདི་ལ་དམངས་གཙོ་ལབ་ཀྱི་ཡོད་མ་རེད། འདི་ལ་མོ་བོ་ཀྲེ་སི་ཡང་ན་ཌིག་ཊེ་ཊར་ཤིབ། ད་ཚིག་དངོས་གནས་ཁ་ཐུག་ཞུས་པ་ཡིན་ན་ད་ཌིག་ཊེ་ཊར་ཤིབ་ལབ་ན་མ་འགྲིག་པ་ཡོད་མ་རེད། ད་འདི་གང་ཡིན་ཟེར་ན་རུལ་ཨོབ་ལོ་འཁྱེར་གྱི་ཡོད་མ་རེད། འདི་ཤེས་ཀྱི་ཡོད་རེད་ངས། ད་ང་རང་ཚོ་དཔེར་ན་རོ། Equality before the law གཅིག་བྱས། Fairness རོ། Separation of power, participation of decision making. འདི་ཚང་མ་ག་རེ་རེད། Rule of law རོ། ག་རེ་ལབ་དགོས། Rule of law ལབ་པ་ཡིན་ན། འགྲིག་དང་ཁྲིམས། Fairness དྲང་པོ། ཕྱི་གསལ་ནང་གསལ། འདི་ཤེས་ཀྱི་ཡོད་རེད། ད་ལྟ་འདི་Rule of law གི་ནང་ལ་རོ། དམངས་གཙོ་ཟེར་ཡ་འདི་དང་པོ་ག་རེ་དགོས་རེད། འགྲིག་དང་ཁྲིམས་འདི་མང་མོས་ཀྱི་ཐག་གཅོད་སྒང་ལ་འགྲོ་བཞག་པ་འདི་གུས་བརྩི་བྱེད་དགོས་རེད་ཅེས་བྱས། དམངས་གཙོ་གི་གཞི་རྩའི་གི་ཐོབ་ཐང་འདི་འདི་རེད། ད་དམངས་གཙོ་ལབ་ན་འདི་རེད་ད། མི་གཅིག་གཉིས་ཀྱིས་བཤད་བྱས་འདི་ལ་བཟོ་བཅོས་རྒྱག་ནས་ཡར་འགྲོ་བཞག་པ་ཅིག་གི་ཟུར་པ་རེ་གཉིས་ཅིག་གིས་བཤད་སོང་། ཨ་ནི་སྤྱི་ཟུར་བཀའ་ཟུར་རེ་གཉིས་ཅིག་གིས་བཤད་སོང་། ད་འདི་ལ་དཔག་པའི་བྱས་ཡིན་ལབ་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འཛམ་བུ་གླིང་འདི་གི་ནང་ལོགས་ལ། རྒྱལ་རབས་ཀྱི་ནང་ལ་ག་རེ་འཁོད་ཀྱི་རེད་ལབ་ན། ནག་ཐིག་ཅིག་ག་རེ་འཁོད་ཀྱི་རེད་ལབ་ན། ཁྲིམས་ལུགས་མིན། ང་ཚོའི་གི་སྤྱི་ཚོགས་འདི་ཁྲིམས་ལུགས་མི་འདུག་ད། ར་ལངས་ཆ་ལངས་རེད་ཤག་ཌིག་ཊེ་ཊར་ཤིབ་རེད་ཤག་འདི་གནས་ཚུལ་འདི་ཆགས་ཀྱི་རེད། རྒྱལ་རབས་ཀྱི་ནང་ལ། དེའི་རྒྱུ་མཚན་ལ་བརྟེན་ནས་ད་རེས་ངེད་ཀྱི་ཨ་ནི་སྤྱི་འཐུས་རྣམ་པ་ཚོ། ད་རིང་གི་གྲོས་ཚོགས་ཀྱི་སྐབས་17གྱི་གྲོས་ཚོགས་ཀྱི་ནང་ལ་ཡིན་གཅིག་མིན་གཅིག་འདི་གསལ་བོ་ཅིག་རྣམ་པ་ཚོ་གིས་གཙང་མ་བཟོ་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་གི་ཡོད། ད་འདི་སྔོན་འདས་པའི་གི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་ང་ཚོ་མི་མང་གིས་ཧ་གོ་གི་ཡོད་རེད། མི་མང་གིས་གོ་ཡོད་རེད། ཐོས་ཡོད་རེད། ཚང་མ་བྱས་ཡོད་རེད། གནས་ཚུལ་ག་འདྲས་ཆགས་བསྡད་ཡོད་རེད། ང་ཚོ་ཚང་མས་ཀྱིས་ལྟ་བསྡད་ཡོད་རེད། འཛམ་བུ་གླིང་དེང་སང་དུས་རབས་21གི་དུས་རབས་རེད། རེད་བ། བྱེད་དུས་གང་ལ་གཅིག་གིས་གཅིག་ལ་བཙན་བཟུང་བྱས་ནས་ཟ་ཡ་དང་། ལེན་ཡ་དང་འཕྲོག་ཡ་དང་འདྲས་ད་དུས་ཚོད་འདི་ཨའུཊ་ཌེ་ཊེཌ་ལབ་ཀྱི་དབྱིན་ཇི་སྐད་ནས་མ་སོང་ན་དུས་ཚོད་འདི་ཡལ་ཚར། ད་ཡོད་མ་རེད། དུས་ཚོད་འདི་ཚོ་སླེབས་ཡ་ཡོད་མ་རེད། འོ་འདི་བརྟེན་ནས་རྣམ་པ་ཚོ་ཚང་མ་ལ་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་འདི་ཞུ་ཡ་ཡིན། ངེས་པར་དུ་འདི་གལ་ཆེ་དོན་ཆེན་བརྩིས་བྱས། གལ་ཆེ་དོན་ཆེན་ནང་ནས་ད་རིང་འདི་ལ་དང་པོ་བགྲོ་གླེང་འདི་སྒང་ལ་གནང་རོགས་གནང་ཞུ་ཡ་ཡིན། ད་ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ང་ཨ་ནི་ཐོང་བསོད་ནམས་ཡིན། ད་དེ་རིང་སྤྱིར་བཏང་སང་ཉིན་སྤྱི་འཐུས་གྲོས་ཚོགས་ཚོགས་ལ་ཉེ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་ཕབ་པ་གི་ཡིག་ཆ་ཨང་39པ་དེ་འཛིན་སྐྱོང་བྱེད་རོགས་གནང་ཟེར་ནས་གི་རེ་བ་ཞུ་གི་ཡོད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་ཕབ་པ་གི་གྲོས་ཆོད་ཨང་39པ་དེ་འཛིན་སྐྱོང་བྱེད་མ་ཐུབ་པ་ཡིན་ན། ད་མ་འོངས་པ་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་ག་རེ་བཞག་པ་ཡིན་ནའང་ད་རིན་ཐང་མེད་པ་དང་ནུས་པ་མེད་པ་ཆགས་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཁྲིམས་ཐོག་ནས་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་འཛིན་སྐྱོང་དང་ཐག་གཅོད་ཡག་པོ་ཞིག་གནང་རོགས་གནང་ཟེར་ནས་གི་རེ་བ་ཞུ་གི་ཡོད། ཡ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་ངོ་སྤྲོད་རགས་ཙམ་བྱས་ན་ང་སུད་སི་ལ་བསྡད་མཁན་ཅིག་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མས་གི་ད་མཁྱེན་གསལ་ལྟར་རེད། ཕལ་ཆེར་ངོ་མི་ཤེས་ནི་ཟིག་ཕལ་ཆེར་ཡོད་ཀྱི་མ་རེད། དྲ་ཐོག་ལ་མཚམས་མཚམས་མང་པོ་འདྲ་བཅར་གི་ཡོད། ད་ང་གཙོ་བོ་དེ་བཅར་དགོས་ཡ་གི་དོན་དག་གཙོ་བོ་དེ་ད་སྐབས་16པའི་སྐབས་ལ་གྲོས་ཆོད་ཐེངས་39པ་དེ་ཅིག་བཞག་ནས་གི་ང་ཚོ་གི་ཁྲིམས་ཞིབ་པ་དེ་ཚོ་མར་སྤེལ་ཡོད་རེད། དེ་གི་ད་དེ་མཇུག་སྐྱོང་བྱེད་ཡ། དེ་ཡིན་གཅིག་མིན་གཅིག་གི་ད་ཁོང་ཚོ་ཅིག་ཟླ་བ་གཉིས་མཚམས་ནས་མར་སྤེལ་ཚར་བའི་གཞུག་ལ་དགོངས་པ་ཞུས་ཆ་ཚང་བྱས་ནས་གི་སྒྲིག་མཐུན་ཁྲིམས་མཐུན་དང་མར་སྤེལ་ཡོད་རེད། ཡིན་ན་ཡང་ཟླ་བ་གཉིས་མཚམས་ནས་ཁོང་ཚོ་ཡར་ཡོང་ཅིག་བྱས་ཡོད་རེད། དེ་ཡར་ཡོང་ཡ་དེ་ང་ཚོ་སུ་གཅིག་གི་ངོས་ལེན་བྱེད་ཡོད་མ་རེད། དྲང་མོ་བཤད་དེ་གི་ད་ལྟ་གྲོས་ཆོད་39པ་བཞག་ནས་གི་ཁོང་ཚོ་མར་སྤེལ་ཚར་བ་རེད། སྤེལ་ཚར་ན་ད་ཟླ་བ་གཉིས་མཚམས་ནས་ཡར་ཡོང་དུས་གི་ད་ང་ཚོ་ཁ་སང་ང་ཚོ་གི་སྐོར་སྐྱོད་བྱས་ནས་གི་ད་ལྟ་སྤྱི་འཐུས་རྣམ་པ་ཚོ་གི་ངོས་ལེན་མེད་ཟེར་མཁན། དེ་ཁོང་ཚོ་ཁྲིམས་ཞིབ་པ་དེ་ཚོ་ངོས་ལེན་མེད་ཟེར་ནས་གི་གསལ་བོ་གསུང་གི་འདུག་དེ་ང་རང་ངོས་ནས་ཡིན་ན་རྩ་བ་ཉིད་ནས་ངོས་ལེན་མེད། དེ་ཁོང་ཚོ་ལ་ངོས་ལེན་ཡོད་མ་རེད། དྲང་མོ་བཤད་དེ་གྲོས་ཚོགས་གི་གྲོས་ཆོད་ཐེངས་39པ་དེ་བཞག་ཡོད་རེད། དེ་གི་རྣམ་པ་ལྷན་རྒྱས་ཚོ་གི་དེ་མཇུག་སྐྱོང་ཡིན་གཅིག་མིན་གཅིག་གནང་རོགས་གྱིས། ད་ཁོང་ཚོ་ལ་དངོས་གནས་དམག་བཏང་ཡ་དང་དེ་འདྲའི་ང་ཚོ་གི་ང་རང་ཚོ་ཡོད་མ་རེད་བ། དེ་ང་རང་ཚོ་དངོས་གནས་སྐྱབས་བཅོལ་བའི་ད་གཞུང་ཅིག་ཆགས་བསྡད་ཡོད་རེད། དེ་གི་རྣམ་པ་ལྷན་རྒྱས་ཚོ་ཚང་མས་འོ་ད་ལྟ་ང་ཚོ་ད་གྲོས་ཚོགས་ཚོགས་ལ་ཉེ་བ་འཁེལ་བསྡད་ཡོད་རེད། དེ་གི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་གི་ཐེངས་39པ་དེ་མཇུག་སྐྱོང་གནང་རོགས་གནང་ཞུ་ཡ་ཡིན། ནི་ང་ཚོའི་ཁྲིམས་ཞིབ་པ་ད་ད་ལྟ་གཅིག་ད་ཆེ་བ་དེ་ཁོ་རྒས་ཡོལ་བཏོན་སོང་ཟེར་ནས་ཁ་སང་བཏོན་ཚར་བ་རེད། ད་ད་ལྟ་ང་ཚོ་ཁྲིམས་ཞིབ་པ་གཉིས་བསྡད་ཡོད་རེད། དེ་གཉིས་ལ་རྩ་བ་ཉིད་ནས་ངོས་ལེན། སོ་སོ་ངོས་ནས་སྒེར་ངོས་ནས་ཡིན་ན་ངོས་ལེན་མེད། དེ་གི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་ད་ཐེངས་39པ་དེ་ད་ལྟ་སྐབས་16པའི་སྐབས་ལ་ཚོགས་ཐེངས་གཅིག་པའི་སྐབས་ལ་གྲོས་ཆོད་བཞག་ཡ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་མཇུག་སྐྱོང་གནང་རོགས་གནང་ཟེར་དེ་ནས་བཅར་བ་ཡིན། དེ་ནི་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ད་2020ནས་བཟུང་སྟེ་ང་ཚོ་རྒྱ་ནག་ན་ཚ་དེ་རྐྱེན་པས་གི་མང་པོ་ཟིག་ནད་ཡམས་དང་དེ་འདྲ་མང་པོ་བྱུང་ནས་གི་ང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཟིག་གྲོངས་ཡོད་རེད། དེ་ཚོ་ལ་བསྔོ་སྨོན་བྱེད་ཡ་དང་ང་ཚོ་གི་སྨོན་ལམ་རྒྱག་ཡ་རེད། དེ་ནི་ད་ང་ཚོ་ད་ལྟ་རྣམ་པ་ཚོ་གི་བྱས་ནས་གི་ཚང་མས་གི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། དེ་བཤད་ཡ་ལ་བཅར་བ་ཡིན། ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། པ་སངས་ཤར་བ་ཀུན་ལ་ཟེར། གཟའ་པ་སངས་ཉིན་ཀ་ཡིན་དེ་རིང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། ཁ་བ་གངས་ཅན་གྱི་ས་ཕྱོགས་གང་སར་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་། ད་ལྟ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3པའི་ནང་གི་ཚོགས་ལ་ཉེ་བའི་ཐོག་ཐོན་ཡོད་པའི་གི་ཀྱི་ང་ཚོ་བོད་དཀའ་རྙོག་ཆེན་པོ་ཟིག་ཡིན་ཡང་སྒོས་སུ་གི་ད་ལྟ་ང་ཚོ་བོད་གི་ཁྲིམས་གི་ནང་གི་ཁྲིམས་ཞིབ་པའི་ནང་ན་ཡིག་ཆ་ཨང་39པ་དེ་ཆགས་ཡོད་པ་ཙང་། ད་ཁྱེད་རྣམ་པའི་གི་དེ་གི་ད་ལྟ་ཚོགས་འདུ་དེ་ཁ་ནས་ཡིག་ཆ་ཨང་39པ་དེ་དངོས་གནས་དྲང་གནས་གི་རྩད་གཅོད་ཡག་པོ་ཟིག་བྱས་ནས་གི་གཏན་ལ་ཕབ་དགོས་ན་གཏན་ལ་ཕབ་དགོས་པ། ནུས་མེད་བྱེད་དགོས་ན་ནུས་མེད་བྱེད་དགོས་པ། བརྟན་པོ་ཅིག་གི་ཐོག་ནས་གི་བྱེད་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། སོ་སོ་ལྟ་བུ་ཟིག་ཡིན་ན། ཨོ་ཐད་གཏོང་དང་མ་དགོས་གི་ཅིག་གི་དངོས་གནས་ཉིན་གི་ཆུང་ཀུ་འདི་ཚོ་སྐད་ཆ་བཤད་ཧོང་མཁན་ཟིག་མིན་ད། ད་ལྟ་སྤྱིར་ན་འཛམ་གླིང་ནང་ན་འདི་འདྲ་བོ་དཀའ་རྙོག་ཆེན་པོ་ཟིག་འཕྲད་གི་ཡོད་རེད། འཕྲད་དང་འཕྲད་བཞིན་པ་དམག་འཁྲུག་ཡིན་ན་རེད། ཡང་སྒོས་སུ་ང་ཚོ་བོད་ཁ་བ་གངས་ཅན་ད་དངོས་གནས་དྲང་གནས་གི་སོ་སོ་གི་ཨོ་ད་ཁ་བྲལ་ནས་གི་རང་ཡུལ་དང་ཁ་བྲལ་ནས་གི་བླ་མ་ཡིན་ན་ད་འདི་ནས་གི་དགུང་ལོ་མཐོན་པོ་ཅིག་ཆགས་དགོས་པའི་ཆ་ནས་གི་སོ་སོ་སེམས་གི་མ་ལོང་ལུས་གི་མ་འབྱུང་ཁྱེད་རྣམ་པ་ལ་ཞུ་གི་ཡོད། ང་ཚོ་བོད་ཁ་བ་གངས་ཅན་གི་ཨོ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་ད་ལྟ་སྤྱི་འཐུས་གྲོས་ཚོགས་དུ་ཆགས་ཡོད་ཙང་སྤྱི་འཐུས་གྲོས་ཚོགས་ནང་གི་ཡིག་ཆ་ཨང་39པ་དང་དངོས་གནས་གཏན་ལ་ཕབ་དགོས་ན་གཏན་ལ་ཕབ་དགོས་པ་དང་ད་ནི་ནུས་མེད་གཏང་དགོས་ན་ནུས་མེད་གཏང་དགོས་པ་ཅིག་བྱེད་དགོས་པ་དང་ནི་དངོས་གནས་དྲང་གནས་གི་ད་ཧར་དུས་སོ་སོ་གི་ཧ་གོ་ཡོད་པའི་ཆ་ནས་གི་ཁྱེད་རྣམ་པ་ལ་རེ་བ་ཞུ་གི་ཡོད། ཨོ་ཅིག་ན་ཁྲིམས་དང་སྒྲིག་གཞི་ཟེར་ཡ་ད་ད་དངོས་གནས་དྲང་གནས་གི་བརྟན་པོ་ཟིག་ད་ནི། ཨོ་ཡག་པོ་ཚོ་མེད་པའི་ཆ་ནས་ང་ཚོ་འདི་ཚོ་གྱོང་གི་ཡོད་རེད་བསམ་ནས་གི་སོ་སོ་བས་ན་ཐག་གི་དེ་ན་གླེན་པ་གི་ལག་བཞག་ན་མ་ཐོན་དང་རྫུས་བཞག་ན་ཡང་གི་ཧ་གོ་བཞིན་པའི་ཐོག་ནས་གི་ཁྱེད་རྣམ་པ་ལ་ད་ལྟ་ཨོ་སོ་སོ་ཡིན་ན་ད་དབུགས་ཐུག་ནས་གི་དེ་རེ་བ་དེ་ཞུ་གི་ཡོད་ཞུ་ཡ་ཡིན། མོ་ཞུ་ཡས་དེ་ལ། སྔོན་མ་ང་ཚོ་སྐབས་16གི་སྐབས་དེ་ལ་གྲོས་ཆོད་བཞག་བཞག་པའི་གི་ཨ་ནི་གྲོས་ཆོད་ཡིག་ཆ་ཨང་39དེ་ཨ་ནི་ད་ལྟ་དེ་ནས་ལས་ཡོད་པ་སོང་ཙང་ཨ་ནི་དེའི་གི་རྐྱེན་གྱིས་ཨ་ནི་ད་ལྟ་ང་རང་ཚོ་དེ་རྙོག་གླེང་མང་པོ་ཞིག་དང་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ད་ལྟ་དཀའ་ངལ་མང་པོ་ཞིག་འཕྲད་ཡོད་པ་རེད། ཨ་ནི་དེ་འཕྲད་ཡོད་པ་དེ་ཚང་མ་དེ་ད་ལྟ་ཁྲིམས་མེད་བཙན་བཟུང་བ་གསུམ་དེ་གི་ཁྲིམས་མེད་ལུགས་མེད་ཀྱི་ཨ་ནི་བཙན་བཟུང་བ་བྱས་བསྡད་བཞག་ཆོག་དེ་འདྲས་ཀྱི་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ད་ལྟ་སྤྱི་འཐུས་ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱིས་ཁོ་རང་ཚོ་གིས་ཨ་ནི་འཕོ་འགྱུར་བཏང་བཞག་པ་དེ་ཁོ་རང་ཚོ་གིས་ངོས་ལེན་བྱས་ནས་ཨ་ནི་ཁོ་རང་ཚོ་གིས་ཡིན་པ་ཡིན་ན་རི་ཛའིན་སྤྲད་པ་རེད། ཁས་ལེན་པ་རེད། ཁོ་རང་ཚོ་གིས་མར་དགོངས་པ་ཞུས་བཞག་པ་རེད། དེས་ན་ད་རྣམ་པ་ཚོ་མཁྱེན་གྱི་རེད། ཟླ་བ་གཉིས་ཀྱི་རྗེས་ལ་ཡང་ཁོ་རང་ཚོ་ལ་བསམ་བློ་འགྱུར་ལྡོག་ཅིག་ཡོང་བྱས་ནས། ཨ་ནི་འདིའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་ད་ལྟ་འདི་ལ་ང་རང་ཚོ་ཡང་བསྐྱར་ཁོ་རང་ཚོ་ཡར་ཡོང་བ་རེད། ད་འདི་དམངས་གཙོ་གི་ལུགས་སྲོལ་དང་ཨ་ནི་རྩིས་མེད་བཏང་བ་དང་ཨ་ནི་ང་རང་ཚོ་བཅའ་ཁྲིམས་ལ་རྡོག་རོལ་བཏང་བ་དེ་རྣམ་པ་ཚོ་ཚང་མ་མཁྱེན་དགོས་ཡ་རེད། སོང་ཙང་དེ་འདྲ་ཡིན་པའི་གི་སྐབས་དེ་ལ་ད་ལན་ཡིག་ཆ་ཨང་39དེ། གྲོས་ཆོད་ཡིག་ཆ་ཨང་39དེ་ཐག་བཅད་རོགས་གནང་། མཇུག་སྒྲིལ་གནང་རོགས་གནང་ཟེར་ངས་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་རེ་འདུན་ཞུ་གནང་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དམིགས་བསལ་གྱིས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བཞག་པའི་སྤྱི་འཐུས་46ནང་ལ་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཅིག་དང་ཨ་ནི་ད་རིང་དེའི་ནང་ལ་རེ་སྐུལ་ཅིག་འཁྱེར་བྱས་འཕྲིན་གཏོང་ཅིག་བཟོས་བསྡད་ཀྱི་ཡོད། བརྙན་ཐུང་ཅིག་བཟོས་བསྡད་ཀྱི་ཡོད། དགོངས་དག་སོང་ཙང་སོ་སོ་ངོས་ནས་ཡིད་ཆེས་ཡོད། རྣམ་པ་ཚོ་གི་བརྙན་ཐུང་འདི་ལ་ཡ་ཉན་བྱས་གཟིགས་བྱས་ཡ་ལག་ལེན་ལ་འཁྱེར་བའི་གི་ད་རིང་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་འབད་བརྩོན་ཏན་ཏན་གནང་གི་རེད་བསམ་པ་གི་རེ་བ་ཆེན་པོ་ཅིག་བྱས་བྱས་ད་རིང་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། སོང་ཙང་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན། ངའི་མིང་ལ་ཡང་དོན་གྲུབ་རྟ་མགྲིན་ཚེ་རིང་ཡིན། ང་བསྡད་ས་འདི་ས་གནས་སུད་སི་ནང་ནས་ཡིན། ད་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་དགོས་ཡ་འདི། ཨ་ནི་བར་སྐབས་ཅིག་ལ་ཡང་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་བཞག་བཞག་པའི་ཡིག་ཆ་ཨང་39འདི། ད་རིང་སྤྱི་ཟླ་3པའི་གི་གྲོས་ཆོད་འདིའི་ནང་ལོགས་ལ་ངེས་པར་དུ་དེ་ལ་ཡང་གཙང་མ་ཅིག་བཟོ་རོགས་གནང་བྱས་ཅིག་འབོད་སྐུལ་ཞུས་ནས་འབོད་སྐུལ་ཅིག་འཁྱེར་ཅིག་ཡོང་བསྡད་ཡོད། རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་ཡིག་ཆ་ཨང་39འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་འབོད་སྐུལ་འདི་ཞུ་བསྡད་ཀྱི་ཡོད། ད་ཡིག་ཆ་ཨང་39འདི་རྒྱབ་སྐྱོར་བྱེད་དགོས་ཡ་དང་ད་རེས་འབོད་སྐུལ་འཁྱེར་དགོས་ཡ་འདི་རྒྱུ་མཚན་འདི། ཁྲིམས་བཟོ་ལྷན་ཚོགས་དགོངས་དག་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་བཟོས་བཞག་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བཞག་པའི་བོད་མི་མང་དང་། གཞུང་ནང་ལ་ལས་ཀ་ལས་མཁན་གཞུང་དང་གཞུང་འབྲེལ་མ་ཡིན་པའི་ནང་ལོགས་ལ་ལས་ཀ་ལས་མཁན་གྱི་ལས་བྱེད་རྣམ་པ་ཚོ་གི་ཁྲིམས་འདི་ལ་ཡང་རྩ་འཛིན་ཙམ་མ་བྱས་ཅིག་གུས་བརྩི་མ་བྱས་ཅིག་དེ་འདྲའི་རང་བྱས་པ་ཡིན་ན་མ་འོངས་པ་ནང་ལོགས་ལ་ སྤྱི་ཚོགས་ནང་ལོགས་ལ་བོད་མི་ཚོ་གིས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ནས་ཁྲིམས་བཟོས་བཞག་པ་འདི་ལ་ཨ་ནི་ལག་ལེན་འཁྱེར་ཡག་དང་ཁྲིམས་འདི་ལ་ཅིག་ག་རེ་ཟེར་གུས་ཞབས་བྱེད་ཡག་དང་ཁྲིམས་འདི་ལ་ཡ་བསམ་ཤེས་བྱེད་མཁན་ཨ་ནི་ཁག་པོ་རུ་ཞེ་པོ་ཅིག་ཆགས་འགྲོ་ས་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། སྤྱི་འཐུས་གྲོས་ཚོགས་སྤྱི་ཟླ་གསུམ་པ་ནང་ལ་ཚོགས་ཡོང་དུས་ཡིག་ཆ་ཨང་39་འདི་ལ་ངེས་པར་དུ་དགོངས་པ་ཞུ་ཡས་བྱས། དེ་ལ་ཡང་ངེས་པར་དུ་བགྲོ་གླེང་ལྷུག་པོ་ཅིག་གནང་རྗེས་གཙང་མ་ཅིག་བཟོས་པའི་གི་རེ་བ་ཆེན་པོ་བྱས་རྗེས་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་དོན་གྲུབ་ལབ་ཀྱི་ཡོད། ང་ནིའུ་ཡོག་ནས་ཞུ་གི་ཡོད། ད་ལྟ་ད་རིང་ངས་བརྙན་ཐུང་བཟོ་དགོས་ཡ་འདི། སྤྱི་ཟླ་གསུམ་པའི་ནང་ལ་སྐབས་17་པའི་བོད་མིའི་ལྷན་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་འདུག་ཚོགས་གནང་གི་ཡོད་རེད། འདི་དུས་ཙམ་པ་ལ། ད་ལྟ་སྐབས་16་པའི་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་10་པའི་ཐོག་ལ་གྲོས་ཆོད་བཞག་བཞག་པའི་གི་གྲོས་ཆོད་ཨང་39་འདི་ངེས་པར་དུ་གཙང་མ་བཟོ་རོགས་གནང་བྱས་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡིན། འདི་ཞུ་དགོས་རྒྱུ་མཚན་གཙོ་བོ་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ཨ་ནི་སྐབས་16་པའི་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་39་འདི་ཨ་ནི་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་བའི་གི་ཨ་ནི་གྲོས་ཆོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་རྣམ་པ་གཅིག་གཉིས་ད་ལྟའི་མུ་མཐུད་ནས་བཞུགས་བསྡད་ཀྱི་ཡོད་རེད། གཅིག་ད་བགྲེས་ཡོལ་ཆགས་ཁྲིམས་འགལ་གྱི་ཐོག་ནས་བགྲེས་ཡོལ་ཕྱིན་པ་རེད། དེ་ཡིན་དུས་ཙམ་པ་ལ་དུ་གྲོས་ཚོགས་ནས་གྲོས་ཆོད་བཞག་བཞག་པ་གཞི་བཟུང་གི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་རྣམ་པ་གཉིས་མུ་མཐུད་ནས་ཁྲིམས་ཞིབ་ཁང་ལ་གནས་ཐུབ་ཡ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་འདུག་གནས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་མིན་ན་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་དང་། ཡང་མིན་ན་ཁྲིམས་ཞིབ་པ་རྣམ་པ་གཉིས་འཕྲལ་དུ་དགོངས་པ་ཞུ་དགོས་པའི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་འདུག་གྲོས་ཆོད་ཨང་39་འདི་མུ་མཐུད་གནས་པ་དང་ཨ་ནི་ཁྲིམས་ཞིབ་པ་གཉིས་འདུག་མུ་མཐུད་ནས་ཁྲིམས་ཞིབ་ཁང་ནང་འདུག་གནས་བསྡད་པ་ཡིན་པ་ཡིན་ན། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱལ་སྤྱི་གི་ཁྲིམས་དང་མཐུན་གྱི་ཡོད་མ་རེད་ལ། དམངས་གཙོ་འགྲོ་ལུགས་དང་རྩ་བ་ཉིད་མཐུན་གྱི་མི་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་གི་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བ་ནང་བཞིན་གྱི་ཡང་དག་པ་དམངས་གཙོ་གཅིག་སྒང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་འདི་ཨ་ནི་ལག་བསྟར་བྱེད་དགོས་ཡ་དང་། ཡང་མིན་ན་གྲོས་ཚོགས་ཚོགས་པའི་ཐོག་ནས་གྲོས་ཆོད་གྲོས་འཆར་བསྣམས་ཕེབས་བྱས། ཨ་ནི་སྐབས་16་པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་39་འདི་ཨ་ནི་གྲོས་ཆོད་གྲོས་འཆར་འཁྱེར་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་འདི་གཙང་མ་ཅིག་ངེས་པར་དུ་བཟོ་དགོས་འདུག་ནུས་མེད་བཏང་དགོས་ཀྱི་ཡོད་ན་གྲོས་ཆོད་གྲོས་འཆར་འཁྱེར་ཡོད་ཐོག་ནས་ནུས་མེད་བཏང་ཡ་དང་། ཡང་མིན་ན་འདི་ལག་བསྟར་བྱེད་དགོས་ཡོད་ན་ཁྲིམས་ཞིབ་པ་གཞན་གཉིས་དེ་ཨ་ནི་འཕོ་འགྱུར་བཏང་ཐུབ་ཡས་ཀྱི་ལམ་ཁ་ཅིག་ངེས་པར་དུ་འཚོལ་དགོས་འདུག་དེ་འདྲས་ཅིག་གནང་མ་ཐུབ་པ་ཡིན་པ་ཡིན་ན། མ་འོངས་པ་སྐབས་17་པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་གྲོས་ཚོགས་དེ་ཚོ་ཚང་མས་ཀྱི་གྲོས་ཆོད་ག་རེ་བཞག་པ་ཡིན་པ་ཡིན་ན་དེ་ཚོ་གྲས་དེ་ཨ་ནི་ལག་བསྟར་བྱེད་ཡས་དེ་ཁག་པོ་འདྲ་བོ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ཁྲིམས་ལབ་དུས་ཙམ་པ་ལ་འདི་ལ་ཚང་མ་ལོག་གིས་བརྩི་བཀུར་ཞུ་དགོས་ལ། ཚང་མས་ཁྲིམས་ཀྱི་མདུན་ས་ཚང་མ་འདྲ་མཉམ་ཡིན་ང་རང་ཚོ་གསུངས་བསྡད་ཀྱི་ཡོད་རེད། འདི་གསུངས་པ་ནང་བཞིན་གྱི་འགོ་ལ་བཞུགས་མཁན་རྣམ་པ་ཚོ་གིས་མཛད་གཙོ་རྣམ་པ་ཚོ་གིས་ངེས་པར་དུ་ཁྲིམས་སྲུང་བའི་ཐོག་ནས་འདིའི་གྲོས་ཆོད་འདི་ལ་ངེས་པར་དུ་གཙང་མ་བཟོ་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།